རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཚོགས་པས་ཕྱི་ལོ་2024་ལོ་གི་དམངས་གཙོ་གོང་འཕེལ་དང་འབྲེལ་བའི་ཞབས་ཕྱིའི་ལས་དོན་ལ་ཆེ་བསྟོད་ཀྱི་གཟེངས་རྟགས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་ཕུལ་ཡོད་པའི་དོན་སྙིང་དང་། དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་སྐོར་དང་། ཡང་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་གཏན་འབེབས་བྱས་ཟིན་པའི་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་དང་། བོད་རྒྱ་འབྲེལ་མོལ་བཅས་ཀྱི་སྐོར་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་ལྷན་དུ་གླེང་མོལ་ཞུ་རྒྱུ་ཡིན། དེ་རིང་སྲིད་སྐྱོང་མཆོག་ལས་བྲེལ་ཧ་ཅང་ཆེ་བའི་སྐབས་འདི་ལ་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་སྒྲ་འཇུག་ཁང་ལ་ཕེབས་ནས་ང་ཚོ་བཅར་འདྲི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། Democracy Service Medal to Sikyong Penpa Tsering. ད་ཟླ་བ་གོང་ཟླ་རང་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཚོགས་པ་གི་ཅིག་དམངས་གཙོ་གི་དང་རང་དབང་གི་ཆེད་དུ་སྣེ་ཁྲིད་པའི་འགོ་ཁྲིད་ནུས་པ་ཅན་ཟེར་དེ་འདྲའི་གི་གཟེངས་རྟགས་ཅིག་ཕུལ་ཡོད་པ་རེད། ནས་གཟེངས་རྟགས་དེ་གི་དོན་སྙིང་ག་འདྲ་ཞིག་ག་ངོས་འཛིན་བྱེད་ཀྱི་ཡོད། འདི་ཁ་སང་གི་ལས་རིམ་འདིའི་ནང་ལོགས་ལ་ཁོང་ཚོའི་Democracy Award་ལབ་ནས་ཡང་ཁག་ཅིག་བྱས། དེ་དམངས་གཙོ་རང་གི་གཟེངས་བསྟོད་བྱས། ད་ལྟ་Democracy Service Medal་ལབ་ནས་ད་ལྟ་ད་དམངས་གཙོའི་གི་ཆེད་དུ་ལས་དོན་སྤེལ་བའི་གི་གང་ཟག་ཚོ་ལ་ཕུལ་གྱི་ཡོད་པའི་སྐད་ཆ་རེད། དེ་ཡིན་དུས་ཙམ་པ་ཁ་སང་ཕུལ་ས་ལྔ་ནང་ལོགས་ནས་གཅིག་དེ་ད་སྲིད་སྐྱོང་གི་མིང་འཁྱེར་བྱས་ཨ་ནི་ཁ་སང་ཞུས་པ་རེད། དེ་ཡིན་དུས་ད་དེ་གའི་ཚང་མ་ལོ་ང་ད་མི་དཀྱུས་མ་ཞིག་རེད་བ། སྲིད་སྐྱོང་གི་ད་ལྟ་འགན་ཞིག་འཁྱེར་བསྡད་ཡོད་རེད་མ་གཏོགས་ཞིག་གི་མི་དཀྱུས་མ་རེད། དེ་གའི་ཚང་མ་ལོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་འདས་པའི་ལོ་65་རིང་ག་ལ་སྐུ་ལས་བསྐྱོན་བཞག་པ་དང་། ཨ་ནི་འདས་པའི་མི་རབས་ཚོས་ཀྱི་ང་ཚོའི་མང་གཙོའི་འཕེལ་རིམ་ནང་ལོགས་ལ་ཡང་ད་ང་ཚོའི་ཅིག་སྐབས་སྐབས་ལ་འགྲིག་པ་སྐབས་སྐབས་ལ་མ་འགྲིག་པ་དེ་འདྲའི་བྱུང་ཡོད་པ་ཡིན་ན་ཡང་གང་ལྟར་འཕེལ་རྒྱས་ཀྱི་ལམ་ཁ་ལ་ཡང་ཁྲིད་ཐུབ་པའི་གི་ད་ངོས་འཛིན་ཅིག་དང་། ཨ་ནི་དེང་སང་གི་འཛམ་བུ་གླིང་ནང་ལོགས་ལ་ཡང་ད་ཅིག་གང་ཟག་གི་སྒེར་གྱི་ད་སྲིད་འཛིན་སྲིད་དབང་ཟིན་ཡ་དང་། ཨ་ནི་ཡང་དམངས་གཙོའི་གི་བར་ལ་ཡང་ད་འགྲན་བསྡུར་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་མང་གཙོའི་གི་གཟེངས་རྟགས་དེ་གལ་ཆེན་པོ་ཅིག་ལ་ཡང་ངོས་འཛིན་ཞུས་པའི་ཐོག་ནས་ཁོ་རང་ཚོས་གི་མགྲོན་འབོད་བྱས་པ་ནང་བཞིན་ཨ་ནི་ཆེད་མངགས་འདིའི་ཆེད་དུ་ཨ་ནི་རྒྱ་གར་ནས་ཚུར་ཡོང་བྱས་ད་རིང་ཉི་མ་གཅིག་དང་ཕྱེད་ཀ་འདུག་བཞིན་བསྡད་དགོས་ཡ་གི་གནས་སྟངས་འདྲ་པོ་འདུག་ཆགས་པ་རེད། དེ་ཡིན་དུས་ད་ལྟ་ཨ་མི་རི་ཀའི་གི་National Endowment for Democracy་ཟེར་ཡ་དེ་ག་རང་སྒྲིག་འཛུགས་དེ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་མི་རི་ཀའི་ནང་ལོགས་ལ་ཡང་། དེ་ཡིན་དུས་2010་11་ལོ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་གཟེངས་རྟགས་དེ་ག་རང་ཅིག་ཕུལ་གནང་ཡོད་རེད། དེ་ནས་2016་ལ་ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་ཡང་འདུག་བཞིན་ཕུལ་བ་དང་། སྐབས་དེ་དུས་ཙམ་པ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་འཕེལ་རྒྱས་ལ་ཡང་ཅིག་ཁོང་ཚོའི་གི་ངོས་འཛིན་གྱི་ཐོག་ནས་སྐབས་དེ་དུས་ཀྱི་སྲིད་སྐྱོང་ཡང་ཕེབས་པ་འདུག་བཞིན་བྱུང་བསྡད་ཡོད་རེད། ད་ད་རིང་2024་ལོ་ལ་ཡང་ང་རང་ཚོ་བོད་མིའི་སྒྲིག་འཛུགས་སྤྱིའི་གི་མང་གཙོའི་འཕེལ་རིམ་ལ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཡར་རྒྱས་ཀྱི་ལམ་བུ་སྒང་ལ་ཕྱིན་ཡོད་པ། ད་ད་དུང་ཡིན་པ་ཡིན་ན་ཡར་རྒྱས་གཏང་དགོས་ཡ་ད་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་དེ་འདྲའི་ཅིག་ལ་ངོས་འཛིན་བྱས་ནས་ཨ་ནི་གཟེངས་བསྟོད་གནང་བ་དེ་ལ་ང་ཚོ་གནད་འགག་ཆེན་པོ་ཅིག་བརྩི་གི་ཡོད་ལ། ཨ་ནི་བོད་དོན་གྱི་ཁྱབ་བསྒྲགས་ཀྱི་དེ་མཉམ་དུ་འགྲོ་ཐུབ་ཀྱི་ཡོད་པའི་སོང་ཙང་ཨ་ནི་གལ་ཆེན་པོ་ཞིག་བརྩི་བ་ཡིན། ལགས་ལགས་སོ། ངའི་དྲི་བ་དེ་ད་ག་རང་གི་སྒང་འགྲོ་དགོས་བསམ་སོང་། རྩ་བའི་ཆ་ནས་ད་ཨ་མི་རི་ཀ་གྲོས་ཚོགས་ཀྱི་འཐུས་མི་ཁ་སི་ཊོ་ཁྱེད་རང་ངོ་སྤྲོད་བྱེད་དུས་སྒང་ལ་ཆེ་མཐོང་ཆེན་པོ་བྱས་སོང་། ད་ག་ནང་བཞིན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་གི་དཔེ་དེ་ད་འཛིན་སྐྱོང་གི་ཡིན་ན་ཚེ་ཅིག་ཐབས་ཇུས་དང་ལྡན་པའི་སྒོ་ནས་ད་དམངས་གཙོ་གི་སྣེ་ཁྲིད་ཐུབ་པ་ཞིག་ངོས་འཛིན་བྱས་ཡོད་ཟེར་དེ་འདྲའི་ཆེ་བསྟོད་བྱས་སོང་། དེ་རྗེས་དེ་ག་སྤྱིར་བཏང་རྟགས་མ་འདི་ཡིན་ན་ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གནད་འགག་ཆེན་པོ་ཅིག་ཆགས་རེད། རྟགས་མ་འདི་ཐོབ་པ་ལ་བརྟེན་ནས་ཡང་བོད་ཁུལ་འཐབ་རྩོད་ཟེར་ན་རེད། དེ་ལ་སྣེ་ཁྲིད་ཡ་ལ་སྐུལ་འདེད་ཟེར་ན་རེད། ཡང་ནུས་པ་མ་འདྲ་བ་ཞིག་དང་དེ་གི་ཅིག་ག་འདྲ་ཅིག་མཐོང་གི་ཡོད། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དགོངས་པ་བཞེས་དགོས་ཡག་གི་གནས་སྟངས་ཅིག་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ནའི་རེད། བཀའ་ཤག་ཡིན་ནའི་རེད། ཁྲིམས་ལུགས་དབང་འཛིན་ཐོག་ནས་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་མིའི་གི་ཆེ་བསྟོད་དེ་འདྲ་ཅིག་བྱེད་ཡོང་གི་ཡོད་དུས་ཙམ་པ། ད་གཙོ་བོ་ངས་ད་གིན་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཕུགས་རྒྱང་རིང་པོ་དགོངས་པ་ལ་བརྟེན་ནས་ཡོང་གི་ཡོད་དུས་ཙམ་པ་ལ། ང་ཚོ་ཡིན་པ་ཡིན་ནའི་ཁོང་ཚོས་ཀྱིས་ང་ཚོ་ལ་ཡ་རེ་བ་བརྒྱབ་པ་ནང་བཞིན་བྱས་ནས་ཨ་ནི་ཅིག་ང་ཚོ་ཡིན་ནའི་མང་གཙོའི་གི་ལམ་ཁ་ལ་ཡ་ཚད་དང་ལྡན་པ་ཅིག་འགྲོ་ཐུབ་ཡ་ལ་སྐུལ་འདེད་ཅིག་ང་རང་ཚོ་སྤྱི་ཚོགས་ལ་ཆ་བཞག་གི་ཡིན་པ་ཡིན་ན་དེ་ཅིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡ་ད་རིང་གཟེངས་བསྟོད་འདིའི་བརྒྱུད་ནས་ཨ་ནི་བཙན་བྱོལ་བོད་གཞུང་ཟེར་བ་ཅིག་ཡོད་པ་དང་མང་གཙོའི་འགྲོ་ལུགས་ཚད་དང་ལྡན་པ་ཅིག་ཡོད་པ། ད་འདི་འཛམ་བུ་གླིང་བཙན་བྱོལ་གཞུང་གཞན་པ་སུ་གཅིག་ལ་མང་གཙོའི་གི་སྒྲིག་འཛུགས་ཆ་ལག་ཚང་བ་ཅིག་ཡོད་མ་རེད་བ། ད་བོད་པའི་སྤྱི་ཚོགས་དེ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་དེའི་གི་ཅིག་ཨིན་ཇི་སྐད་ནང་ལ་ད་visibility་ཟེར་ཡ་དེ་ཅིག་མཐོང་རྒྱ། མཐོང་ཐུབ་ཡ་བ། མི་གཞན་པ་གིས་མཐོང་ཐུབ་ཡ་དང་། མི་གཞན་པ་གི་ཆེ་མཐོང་སླེབས་ཐུབ་ཡ། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕུགས་རྒྱང་རིང་པོ་དགོངས་པ་ག་འདྲ་བཞེས་ཡོད་མེད། ད་ལྟ་བར་དུ་བོད་པ་ཚོས་དཀའ་ལས་ག་ཚོད་བརྒྱབ་ཡོད་མེད། གཞན་པ་ཚོ་གི་དེ་འདྲའི་བཙུགས་ཡ་གི་འདོད་པ་ཡོད་རེད་དེ། ཡིན་ནའི་ ད་རྒྱལ་བ་རིན་པོ་ཆེ་ནང་བཞིན་གཅིག་གི་དབུ་ཁྲིད་མེད་པའི་གི་རྒྱུ་མཚན་ཡིན་ནའི་རེད། ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་མང་པོ་ཅིག་ལ་བརྟེན་ནས། དཔེར་ན་ཡུ་གུར་ང་ཚོ་ངོ་ཤེས་པ་རེད། ལོ་མང་པོ་མཉམ་དུ་ལས་ཀ་བྱས་ཡོད་རེད་དེ། ཡུ་གུར་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་གཞུང་དྲུག་བདུན་ཞིག་ཡོད་རེད། ང་ཚོ་དེ་བཙན་བྱོལ་གཞུང་གཅིག་མ་གཏོགས་མེད་པ་དང་། དེ་ཡང་ངས་ད་ལྟ་རྒྱལ་ཁབ་སོ་སོ་སོར་ཞུས་པའི་སྐབས་ལ་ལབ་དུས་རོགས་དངུལ་གནང་གི་ཡོད་པ་ཡིན་ནའི་ག་རེ་གནང་གི་ཡོད་པ་ཡིན་ནའི། ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་གི་དུམ་བུ་འགྲོ་ཡ་དང་གཞུང་གཉིས་བཟོ་ཡ་གི་དེ་འདྲའི་སྒང་ལ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་གནོད་སྐྱོན་ཆེན་པོ་འགྲོ་གི་རེད་ད། དེ་ལུང་པ་གཞན་པ་གི་བཙན་བྱོལ་སྤྱི་ཚོགས་གཞན་པ་དང་མ་འདྲ་བའི་གི་ང་ཚོའི་གནས་སྟངས་བྱུང་དུས་ཙམ་པ་འདི་མུ་མཐུད་ནས་ང་ཚོ་གཅིག་མང་གཙོའི་གི་ལམ་ཁ་ལ་འགྲོ། མི་མང་གི་འོས་འདེམས་བྱེད། མི་མང་གི་འོས་འདེམས་བྱས་ནས་འགོ་ཁྲིད་ཅིག་ཡར་སླེབས་ཚར་དུས་ཙམ་པ་འདིའི་འགན་འཁྱེར། ཡང་འདི་འཁྱུར་ཚར་བའི་རྗེས་ལ་ཡང་ཨ་ནི་གཞན་པ་དེའི་འགན་འཁྱེར་བྱས་འདུག་བྱས་འགྲོ་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། མང་གཙོའི་འགྲོ་ལུགས་ཀྱི་ཐོག་ནས། དེ་ཡིན་དུས་ཕན་ཐོགས་ང་རང་སྤྱི་ཚོགས་ནང་དང་རྒྱལ་སྤྱི་གཉིས་ཀ་ནང་ལོགས་ལ་ཕན་ཐོགས་ཡོང་གི་རེད། ཨ་ནི་རྒྱ་ནག་ལ་བརྡ་ལན་ཤུགས་ཆེན་པོ་ཅིག་འགྲོ་ཡ་དང་། བོད་ནང་ལོགས་ལ་ཡོད་མཁན་བོད་པ་ཚོ་ཡིན་པ་ཡིན་ནའི། ཨོ་ད་ང་ཚོ་དེ་གྲོས་ཚོགས་ནང་ལ་བཀའ་མོལ་གནང་སྟངས་དང་དེ་ཚོའི་ཐོག་ལ་ཡང་དགོངས་ཚུལ་མི་འདྲ་བ་དེ་འདྲ་ཏན་ཏན་ཡོང་གི་ཡོད་རེད་དེ། ཡིན་པ་ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་པའི་དམངས་གཙོ་ལ་ཆེ་མཐོང་ཅིག་འདུག་བ་བསམ་ཡ་གི་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཁྱད་པར་ཅིག་ཡོང་གི་འདུག་ལགས་སོ། ད་སྲིད་སྐྱོང་མཆོག་ལ་གཟེངས་རྟགས་ཕུལ་ཡ་དེ་ནན་སི་པེ་ལོ་སི་ཅིག་ད་ཨ་མི་རི་ཀ་གི་གྲོས་ཚོགས་གོང་མ་གི་ཡང་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དེ་འདྲའི་མི་སྣ་གནད་འགག་ཆེན་མང་པོ་ཞིག་དང་མཉམ་དུ་ཕུལ་ཡོད་རེད། ད་དེ་དང་མཉམ་དུ་ཡང་སྒྲིག་འཛུགས་ཁག་ཅིག་ག་གཟེངས་རྟགས་ཕུལ་བའི་ཁོངས་ན་ཡང་བོད་དོན་ལས་འགུལ་ལྟེ་གནས་ཁང་ཟེར་ནས་ལྷ་སྒྲོན་ལགས་དང་ཨ་ནི་རྒྱལ་ལོ་ལགས་རྣམ་པ་གཉིས་ཀ་ཕུལ་སོང་བ། དེ་ཚོའི་དགོངས་པ་ཡང་སྲིད་སྐྱོང་མཆོག་གི་དགོངས་ཚུལ་ཟེར་ན་རེད། ག་རེ་གསུངས་ཡིན། ད་དེ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ངས་ག་དུས་ནས་དེ་ཞུ་འདུག་ག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཨ་ནི་སོ་སོ་ཕ་མ་རེད། ཚང་མས་ཀྱི་བཀའ་དྲིན་ལ་བརྟེན་ནས་ད་སྤྱི་ཚོགས་ནང་ལ་ཤེས་ཡོན་ཡོད་མཁན་མང་པོ་ཞིག་སླེབས་བསྡད་ཡོད་རེད། ང་ཚོ་བོད་པའི་གི་འཐབ་རྩོད་ལབ་དུས་ཙམ་པ་ལ་ཡང་ལམ་ཁ་ལ་མར་ཐོན་ནས་སྐད་རྒྱག་ཡ་གཅིག་པོ་མ་རེད། སྔོན་མ་ང་ཚོ་སློབ་སྦྱོང་མེད་པའི་སྐབས་ལ་ད་ཐབས་ཤེས་འདི་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལམ་ཁ་ལ་མར་ཐོན་ནས་སྐད་རྒྱག་དགོས་ཡ་གི་གནད་འགག་དེ་འདྲ་ཡོད་རེད། ད་ནང་བཞིན་བྱས་ནས་རྩོམ་བྲིས་ནས་གནད་འགག་དེ་འདྲ་ཡོང་གི་རེད། ད་ནང་བཞིན་བྱས་ནས་ཅིག་ཞིབ་འཇུག་ལྟེ་གནས་ཁང་དེ་ཚོ་ནང་ལོགས་ལ་ཡང་ཅིག་སྙན་ཐོ་བཏོན་བྱས་དེ་འདྲ་ཡོང་གི་རེད། ད་ལྟ་Tibet Action Institute གི་འགོ་ཁྲིད་མཁན་ད་ལྟ་ལྷ་སྒྲོན་བཀྲས་མཐོང་ལགས་ཡིན་ནའི་ད་ཆུང་ཆུང་ནས་ལོ་ཆུང་ཆུང་ནས་བྱས་ནས་བོད་པའི་སྤྱི་ཚོགས་ནང་ལ་ཞབས་ཞུ་བསྡད་མཁན་རེད། ད་ནང་བཞིན་ཅིག་རྒྱལ་ལོ་ལགས་བོད་ནས་ཚུར་ཕེབས་བྱས་བློས་བཏང་མང་པོ་བྱས་ཡོད་རེད། ཁོ་རང་ནང་མི་དེ་གས་དེ་བོད་ནང་ལྷག་བསྡད་ཡོད་དུས་ཙམ་པ་དེ་ཚོའི་ཐོག་ནས་དཀའ་ངལ་འཕྲད་སྲིད་པ་དེ་འདྲ་རེད་དེ། ཡིན་ནའི་ད་བོད་སྤྱི་པའི་གི་རྩ་དོན་ཐུག་དུས་ཙམ་པ་ལ་དེ་འདྲ་ཅིག་བློས་བཏང་མ་བྱེད་རང་བྱེད་ཡིན་པ་ཅིག་ཨ་ནི་ཁ་སང་ཁོ་རང་ཚོའི་ཕྱག་རོགས་བསྟན་རྡོར་ལགས་ཁོང་ཚོ་ཕེབས་ཤག་དེ་ཡིན་དུས་ཁོང་ཚོ་དེ་གས་དེ་ཚང་མ་ལོག་གི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་འགན་མང་པོ་ཅིག་འཁྱེར་ཡོད་རེད། ད་ཤེས་ཡོན་ཡོད་པའི་གི་ནུས་པ་བཏོན་ཟེར་ཡ་དེ་འོ་དེ་འདྲ་བྱས་ནས་བཏོན་དགོས་ཀྱི་ཡོད་རེད་མ་གཏོགས་ཅིག་དེ་བྱས་ཙང་ང་ཚོ་ལེགས་སོ་བསྔགས་བརྗོད་ཞུ་གི་ཡོད། ད་ནང་བཞིན་བྱས་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བཏོན་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་བཙན་བྱོལ་ག་ཟེར་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་བོད་ནང་ལོགས་ལ་གཏན་སྡོད་སློབ་གྲྭ་སྐོར་དེ་ཚོ་སྙན་ཐོ་ཐོག་མ་བཏོན་མཁན་དེ་Tibet Action Institute ཆགས་ཀྱི་ཡོད་པ་དང་། Tibet Action Institute གི་ལས་དོན་ལ་ད་ལྟ་NED གིས་ཡང་རོགས་སྐྱོར་གནང་གི་ཡོད་པ་དང་། ཁོང་ཚོ་ལས་ཀ་མཉམ་དུ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་ཚོའི་གི་ལས་དོན་ཚགས་ཚུད་པོ་ཡོང་བ་དང་། རྒྱལ་སྤྱིའི་གཞུང་ཚོས་ཀྱི་ཁོང་ཚོའི་སྙན་ཐོ་བཏོན་བཞག་པ་འདི་ལ་ཨ་ནི་ཅིག་སྲིད་ཇུས་ཀྱི་ངོ་བོ་ཐོག་ནས་ལག་བསྟར་བྱེད་དགོས་ཡ་ལས་ཀ་བྱེད་དགོས་ཡ་ཅིག་གི་རྒྱུ་ཆ་ཅིག་བསྐྲུན་ཡོད་པ་འདི་རིན་ཐང་ཆེན་པོ་བརྩིས་བྱས་ད་རིང་ཆེ་བསྟོད་གནང་བ་རེད། དགའ་བསུ་ཞུ་ཡ་ཡིན། ལགས་སོ། ད་དྲི་བ་གཞན་པ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཨ་མི་རི་ཀ་ནང་ཞབས་ཀྱི་པུས་མོ་སྨན་བཅོས་ཀྱི་ཆེད་དུ་ཕེབས་ཀྱི་རེད་ཟེར་ནས་དགའ་ལྡན་ཕོ་བྲང་ནས་ཁ་སང་གསལ་བསྒྲགས་ཅིག་བྱས་ཡོད་རེད། ཨ་ནི་སྲིད་སྐྱོང་མཆོག་ན་དེ་ནས་དེ་སྲིད་ད་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་ཞུ་དགོས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་གཟུགས་ག་འདྲ་ཡོད་ན། སྐུ་གཟུགས་གནས་བབ་ད་རྣམ་པ་ཚོས་མཇལ་ཡོད་ཀྱི་རེད། ཁ་སང་ང་དེ་ཚུར་མ་ཡོང་སྔོན་ལ་ད་ལྟ་ང་ཚོ་གཞུང་ཞབས་ཟུར་པ་ཚོ་རེད། ད་ནང་བཞིན་སྨན་རྩིས་ཁང་རེད། ཨ་ནི་སྐུ་སྲུང་ཟུར་པ་ཚོ་ཐུན་མོང་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུས་ཡོད་རེད། སྐབས་དེ་དུས་ཙམ་པ་ལ་རྣམ་པ་ཚང་མ་ལོག་གིས་མཇལ་ཡོད་རེད། ད་སྐུ་གཟུགས་སྤྱི་ཡོངས་ཀྱི་ཆ་ནས་ཡག་ཐག་ཆོད་བྱས། ད་ཡིན་ནའི་ད་ལྟ་ཞབས་པུས་དེ་གི་སྐུ་ངལ་འཕྲད་བསྡད་ཀྱི་ཡོད་པ་ད་ང་ཚང་མ་ལོག་མཁྱེན་མཁྱེན་པ་རེད་པ། དེ་ཡིན་དུས་ཨ་ནི་ན་ནིང་དེའི་སྐོར་དེ་ལ་སྨན་བཅོས་གནང་ཡག་གི་དགོངས་པ་ཅིག་བཞེས་གནང་བ་རེད། ཡིན་ནའི་བྱུང་ཡོད་མ་རེད། ད་ད་ལོ་ཨ་ནི་སྨན་བཅོས་གནང་ཡག་ཐུགས་གཏན་འཁེལ་བྱས་ད་ཕོ་བྲང་ནས་མར་གསལ་བསྒྲགས་གནང་བ་ནང་བཞིན་བྱས་ནས་ཨ་ནི་ཨ་རིའི་ནིའུ་ཡོག་ལ་ཡང་འདུག་བྱས་ནས་ཞབས་པུས་ཀྱི་གཤག་བཅོས་གནང་ཡག་ད་ད་རིང་ཞབས་པུས་གཤག་བཅོས་དེ་པུས་མོ་ཞབས་པུས་གཡས་པ་གཅིག་པོ་བྱས་གནང་ཡག་རེད། ད་ནི་ཨེམ་ཆི་གསུང་ཡག་བྱས་པ་ཡིན་ན་ཨ་ནི་ཞབས་པུས་གཡས་པ་དེ་སྨན་བཅོས་གནང་བ་ཡིན་ན་ཞབས་པུས་གཡོན་མ་དེ་རང་བཞིན་གྱིས་ཁོ་ཅིག་ནུས་པ་ཡར་རྒྱས་འགྲོ་གི་ཡོད་པའི་གནས་སྟངས་དང་། ཨ་ནི་སྔས་མ་ནང་བཞིན་གྱི་ད་ཞབས་པུས་གཤག་བཅོས་བྱས་པའི་སྐབས་ལ་དུས་ཡུན་རིང་པོ་གསོ་དགོས་ཡ་དང་ཡང་ཟུག་རྒྱག་ཡ་དང་དེ་འདྲའི་སྐད་ཆ་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ད་དེང་སང་དུས་ཚོད་ལ་ འཕྲུལ་རིག་དང་དེ་ཚོ་དེ་སྔ་སྨན་བཅོས་ཀྱི་མཐུན་རྐྱེན་ཚོ་ཡར་རྒྱས་ཞེ་པོ་ཕྱིན་བྱས། ཨ་ནི་བདུན་ཕྲག་ཁ་ཤས་ཤིག་ནང་ལོགས་ལ་ཡང་གཤག་བཅོས་གྲུབ་པའི་རྗེས་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་གོང་བསྐྱོན་ཐུབ་ཡག་གི་གནས་སྟངས་ཡོད་པ་དེ་འདྲ་ཅིག་ད་ལྟ་གསུངས་བསྡད་ཀྱི་འདུག་ད་དེ་ནང་བཞིན་ཡིན་པ་ཡིན་ན་ང་ཚོ་ཨ་ནི་ཅིག་བོད་མི་ཚང་མ་ལོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་འཕྲོད་བཞེས་ཡག་པོ་ཡོང་ཡ་ལ་ཡང་སྨོན་ལམ་རྒྱབ་ཀྱི་ཡོད་རེད། ད་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཡིན་པ་ཡིན་ནའི་ཅིག་སྐུ་ཚེ་ཞབས་པད་བརྟན་ཡ་ལ་ཡང་ནམ་རྒྱུན་ནས་ཅིག་བརྟན་བཞུགས་ག་དུས་ཡིན་པ་ཡིན་ནའི་རེད། གསུང་ཆོས་སྐབས་ལ་ཡིན་ནའི་བཀའ་དེ་གནང་གི་ཡོད་རེད། ཨ་ནི་ཁ་སང་ཉེ་ཆར་ཚེས་11་ཉིན་མོ་དེ་གཞུང་ཞབས་ཟུར་པ་ཚང་ཁོང་རྣམ་པ་གསུམ་གྱིས་བརྟན་བཞུགས་ཕུལ་བའི་སྐབས་དེ་ལ་སྐུ་མདུན་གྱིས་ཞལ་གསལ་པོ་ཞེ་པོ་ཅིག་ལོ་110་ལྷག་བཞུགས་ཡ་ཡིན་པ་དང་། ཨ་ནི་དཔལ་ལྡན་ལྷ་མོའི་གི་ལུང་བསྟན་ཡོད་པ་དང་དེ་ཚོ་སྐོར་ལ་ཡང་བཀའ་གསལ་པོ་ཞེ་པོ་ཅིག་གནང་སོང་ང་། དེ་ཡིན་དུས་ཙམ་པ་ལ་ད་དགུང་ལོ་བགྲེས་པོ་བཞུགས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་བྱས་ནས་སྐུ་གཟུགས་འཕྲོད་བཞེས་ཡག་པོ་དགོས་ཀྱི་ཡོད་པ་སོང་ཙང་ད་རིང་འདིར་ཚུར་ཆིབས་གནང་ཡ་དེ་དཔེ་མི་སྲིད་ང་ཚོ་རེ་བ་ཆེན་པོ་རྒྱག་གི་ཡོད་ཞེས་ཞུ་ཡ་ཡིན། ལགས་སོ། དེ་བྱས་ན་ད་ཡང་ད་དོན་དག་གཞན་པ་ཞིག་གི་སྒང་ལ་བརྩིས་ན་ཨ་མེ་རི་ཀ་གྲོས་ཚོགས་གོང་འོག་གཉིས་ཆ་ནས་ད་བོད་རྒྱ་གི་རྩོད་རྙོག་སེལ་ལ་སྐུལ་འདེད་ཀྱི་གྲོས་འཆར་ཟེར་ཅིག་ད་གཏན་འབེབས་བྱས་ཚར་རེད། ད་ད་ལྟ་ཡིན་ན་སྲིད་འཛིན་གྱི་མདུན་ཅོག་སྒང་ཕར་ཕྱིན་བྱས་ནས་ད་མཚན་རྟགས་སྐྱོན་ཡ་ཡིན་ན་དེ་ཁྲིམས་ཆགས་རེད་བ། ད་ཟླ་བ་གོང་ད་ཁྱེད་རང་ངོ་སྤྲོད་བྱེད་མཁན་གྲོས་ཚོགས་འོག་མ་གི་ཚོགས་མི་ཁ་སི་ཏྲོ་ར་ཁོ་རང་གིས་ག་རེ་གསུངས་སོང་ཟེར་དེ་ང་ཚོ་སྲིད་འཛིན་མདུན་ཅོག་སྒང་ནས་དུས་ཡུན་ཐུང་ཐུང་ཅིག་གི་ནང་ལ་ཅིག་མཚན་རྟགས་རྒྱག་ཐུབ་ཡ་གི་རེ་བ་ཡོད་ཟེར་གསུངས་སོང་། ཨ་ནི་སྲིད་འཛིན་གྱིས་ཅིག་མཚན་རྟགས་རྒྱག་ཐུབ་ཡ་གི་དེ་ག་འདྲ་ཅིག་བྱུང་གི་ཡོད་ན། ད་ལྟ་དུས་ཚོད་འདི་ཏག་ཏག་ཅིག་ཤེས་མ་སོང་། ཁ་སང་གྲོས་ཚོགས་འཐུས་མི་ཁ་ཤས་གཉིས་ཐུག་པ་རེད། ཁོང་ཚོ་ལ་བཀའ་འདྲི་ཞུས་པ་ཡིན་ཏེ་དེ་ནས་དུས་ཚོད་ཏག་ཏག་དེ་ཞུ་ཐུབ་ཀྱི་མི་འདུག་ཡང་འདི་བརྒྱུད་རིམ་འདི་ག་འདྲ་ཡིན། ད་ང་ཚོའི་རེ་བ་འདྲ་བོ་འདི་ད་རིང་གནས་ཚུལ་བཟང་ངན་གསུམ་འཛོམས་བཟོ་འདྲ་བོ་ཅིག་གཅིག་འདི་ད་མདང་དགོང་མང་གཙོའི་གི་གཟེངས་བསྟོད་གནང་ཡ་དེ་རེད། གཉིས་པ་འདི་ཁྲིམས་འཆར་འདི་གའི་དེ་གྲོས་ཚོགས་གོང་འོག་གཉིས་ཀ་ནས་ཐོན། ད་གྲོས་ཚོགས་གོང་མ་ནས་ཐོན་བཞག་པ་ཚིག་འདི་གའི་མཐུན་པ་བཟོ་ཡ་དེ་ཨ་ནི་ནམ་རྒྱུན་གྱི་ཅིག་གྲོས་ཚོགས་ཀྱི་སྒྲིག་གཞི་དང་བསྟུན་མ་དགོས་བྱས་བྱས་ཨ་ནི་བགྲོ་གླེང་དང་དེ་འདྲ་མ་དགོས་བྱས་བྱས་ད་ཤར་རྒྱག་འདུག་བྱས་ནས་ཕྱིན་པ་རེད། ད་ད་ཀྱང་གསུངས་པ་ནང་བཞིན་བྱས་ནས་སྲིད་འཛིན་གྱི་མདུན་ཅོག་ལ་ད་འདི་མཚན་རྟགས་སྐྱོན་གྲུབ་པ་ཡིན་ན་ཁོ་ཁྲིམས་ཆགས་འགྲོ་གི་ཡོད་རེད། ད་ང་ཚོའི་རེ་བ་འདི་ད་ལྟ་ད་གང་མྱུར་ཡང་གསུམ་པ་འདི་ཨ་ནི་ཨ་མི་རི་ཀའི་གི་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་མའི་ཁལ་མེ་ཁོལ་དང་ཨ་ནི་དམངས་གཙོ་ཚོགས་པའི་གི་འགོ་ཁྲིད་གྷྲེ་གྷོ་རི་མིག་སི་ཨ་ནི་ད་ནང་བཞིན་བྱས་ནས་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་ཨ་ནི་ཇིམ་མེག་གྷ་ཝན་དེའི་སྒང་ལ་ཡ་ད་དུང་སྤྱི་མཐུན་ཚོགས་པའི་གི་འཐུས་མི་གསུམ་བྱས་བྱས། འཐུས་མི་བདུན་ཅིག་ཕར་རྡ་རམ་ས་ལ་ལ་ཡང་སྐུ་མདུན་མཇལ་ཁ་དང་། ང་ཚོ་བོད་མིའི་སྒྲིག་འཛུགས་དང་མཉམ་དུ་འབྲེལ་བ་བཟོ་ཡག་གི་ཆེད་དུ་འདུག་བཞིན་ཕེབས་ཀྱི་ཡོད་རེད། ད་ང་ཚོའི་རེ་བ་དེ་ཁོང་ཚོ་ཕ་གིར་ཕེབས་པའི་སྐབས་ལ་ཡང་ཨ་ནི་སྐུ་མདུན་ག་ཚོད་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་མཚན་རྟགས་བསྐྱོན་གྲུབ་པ་ཡིན་ན། ཨ་ནི་ད་རིང་ཕར་རྡ་རམ་ས་ལ་བཅར་བའི་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་ལ་ཡང་ཅིག་ཁོང་ཚོས་ད་ཕྱག་རྟགས་བཟོ་འདྲ་ཅིག་ང་ཚོའི་གྲོས་ཚོགས་ངོས་ནས་བོད་དོན་ལ་ཞབས་ཕྱི་དེ་འདྲ་ཞུས་བཞག་ཡོད་ཟེར་དེ་འདྲ་ཅིག་བྱུང་བ་ཡིན་ན་བསམ། ད་དེ་རིང་ནི་གཟའ་པ་སངས་རེད། ཨ་ནི་སྲིད་འཛིན་ཇོ་བྷའི་ཌེན་ཡིན་ན་ཨི་ཊ་ལི་ན་ད་ལྟ་G7་གི་ཚོགས་འདུ་དེ་ཕེབས་བསྡད་པ་རེད། དེ་ནི་ཝ་ཤིང་ཊོན་ན་བཞུགས་ར་ཡོད་མ་རེད། ཨ་ནི་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཨ་རིའི་གྲོས་ཚོགས་ཀྱི་ཅིག་གནད་འགག་ཅན་གྱི་མི་མང་པོ་ཅིག་རྡ་རམ་ས་ལ་དེ་འདྲ་ཕེབས་ཀྱི་འདུག་ད་ཙང་ཨ་ནི་རྩ་བའི་ཆ་ནས་ད་སྲིད་སྐྱོང་ལགས་ཀྱིས་དེ་གསུངས་སོང་། ཁོང་ཚོ་ཕེབས་དགོས་ཡ་གི་དངོས་གནས་ཀྱི་དོན་དག་གཙོ་བོ་དེ་ག་རེ་ཡིན་ན། ད་དེ་ང་ཚོ་ད་དེ་ལ་ཡ་ཕྱག་ལས་གནང་མཁན་གཙོ་བོ་དེ་ཨ་རིའི་དོན་གཅོད་རྣམ་རྒྱལ་ལགས་རེད། ད་ནང་བཞིན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བསྟན་ཆོས་ལགས་རེད། ཁོང་རྣམ་པ་ཚོས་ཕར་ཚུར་ད་ནམ་རྒྱུན་ནས་ཅིག་ཡར་མར་རྒྱུག་གི་ཡ་དེ་གའི་ཚང་མ་ལོག་ཁོ་རང་ཚོ་རྒྱུག་གི་ཡོད་རེད། དེ་ཡིན་དུས་དེ་སྔོན་ལ་ང་ཚོ་བཅར་བའི་སྐབས་ལ་ང་ཚོ་རྡ་རམ་ས་ལ་ལ་ཡང་ཡིན་གཅིག་མིན་གཅིག་ཕེབས་དགོས་འདུག་ཟེར་ནས་ད་ལོ་གཅིག་གཅིག་ཕྱེད་ཀ་སྔོན་ནས་སྙན་སེང་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ལྕམ་ནན་སི་པེ་ལོ་སི་ཕར་ཅིག་ཆིབས་བསྒྱུར་གནང་ཐུབ་པ་ཡིན་ན། ཨ་ནི་ད་1987་ལོ་ལ་རྒྱལ་བ་རིན་པོ་ཆེ་ཐེངས་དང་པོ་མཇལ་བ་ནས་ཕྱིན་ནས་ད་ད་ལྟ་བར་དུ་ཅིག་ང་ཚོ་བོད་པ་གཅིག་ལས་ཨ་ནི་ཅིག་ལྷག་ཅིག་རྒྱལ་བ་རིན་པོ་ཆེ་ལ་ཡང་ཅིག་གུས་བརྩི་དང་། ཅིག་གྲོགས་པོའི་འདུ་ཤེས་ཀྱི་ཐོག་ནས་འབྲེལ་བ་འདུག་བྱས་ནས་བཞག་བོད་དོན་གྱི་ཐོག་ལ་ཡང་ཅིག་ཚོགས་གཙོ་ཡིན་པའི་སྐབས་ལ་ཡིན་ནའི་རེད། ཚོགས་གཙོ་མ་ཡིན་པའི་སྐབས་ལ་ཡིན་ནའི་རེད། ག་དུས་ཡིན་པ་ཡིན་ནའི་ང་ཚོ་དེ་བཅར་བའི་སྐབས་ལ་ཡང་ད་ས་གནས་ལ་བཞུགས་མེད་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གི་དཔེ་མི་སྲིད་ཀྱི་ད་རྒྱབ་སྐྱོར་ཤུགས་ཆེན་པོ་གནང་། ཨ་རིའི་ནང་ལོགས་ལ་ད་བུད་མེད་ཅིག་ཨ་ནི་དབང་ཆ་མཐོ་པོ་དེ་འདྲ་ཅིག་སླེབས་ཡ་དང་། ཨ་ནི་དེ་ན་དེ་དབང་ཆ་མཐོ་པོ་སླེབས་པ་གཅིག་པོ་མ་རེད། ཕྱོགས་འགལ་ཚོགས་པ་ཡིན་ནའི་རེད། ཁོ་རང་ཚོ་ཚོགས་པའི་ནང་ལ་ད་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀ་ནང་ལོགས་ལ་གུས་བརྩི་ཆེན་པོ་བྱེད་ས་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཁོ་རང་ཕར་ཅིག་ཕེབས་ཐུབ་པ་ཡིན་ན་ཨ་ནི་ང་ཚོས་དངོས་གནས་བོད་པ་ཚོ་གི་ད་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ལ་ཡང་གོ་སྐབས་ཡག་པོ་ཞེ་པོ་ཅིག་ ཡོང་གི་རེད་བསམ་པ་རེད། ཨ་ནི་དེ་ནས་ད་ལྟ་ང་ཚོ་ཁྲིམས་འཆར་དེ་སྐོར་ལས་དོན་བྱས་བྱས་ཡར་མར་མང་པོ་ཅིག་གྲོས་ཚོགས་འཐུས་མི་མང་པོ་མཇལ་བྱེད་དུས་ཙམ་པ་ལ་ནི་ད་ལྟ་ལྕམ་ནན་སི་ཕེ་ལོ་སི་ཚོགས་གཙོ་མིན་པས་སོང་ཙང་ཨ་ནི་དེ་ནས་ཡང་ཕར་ཕེབས་དགོས་ཀྱི་ཡོད་ན་སྒེར་གྱི་ངོ་བོ་ཐོག་ནས་ཕེབས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞུང་འབྲེལ་གྱི་ཕེབས་དེ་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་དེ་ནས་བར་དེ་བཀའ་མོལ་བྱུང་བྱས་ཨ་ནི་ད་ལྟ་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་མའི་ཁལ་མེ་ཁོལ་ཁོ་རང་ད་ལྟ་ཚོགས་ཆུང་གི་ཚོགས་གཙོ་ཡིན་པའི་ཆ་ནས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོ་ཕེབས་པའི་སྐབས་ལ་ང་ཚོ་ནང་བཞིན་commercial flight ད་ལྟ་ཅིག་ནམ་རྒྱུན་གནམ་གྲུ་ཚོའི་ནང་ལ་ཕེབས་ཀྱི་མ་རེད། ཁོ་རང་ཚོ་གཞུང་རང་གི་གནམ་གྲུ་གྲ་སྒྲིག་བྱས་ནས་ཕེབས་ཀྱི་ཡོད་དུས་ཙམ་པ་ཨ་ནི་གཞུང་རང་གི་གནམ་གྲུ་གྲ་སྒྲིག་བྱས་ཏེ་ད་ལྟ་དབང་ཆ་ཡོད་མཁན་ཅིག་གིས་བྱེད་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་མའི་ཁལ་མེ་ཁོལ་ཁོ་རང་གིས་ང་ཚོ་འདས་པའི་ལོ་གཅིག་དང་ཕྱེད་ཀ་ཞིག་གི་ད་འབྲེལ་བ་ནང་ལོགས་ལ་རི་ཆར་གྷེ་ལ་ཁོ་རང་དཔེ་མི་སྲིད་དགའ་པོ་བྱེད་ཀྱི་འདུག་ཨ་ནི་ང་ཚོའི་ཕར་ རེད། མའི་ཁལ་མེ་ཁོལ་ཟེར་ཡ་དེ་གྲོས་ཚོགས་འོག་མ་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་རེད་བ། ལགས་འོང་། ད་ལྟ་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་ཡིན་དུས་ཨ་ནི་ཁོ་རང་རང་གི་འགོ་ཁྲིད་བྱས་ཨ་ནི་དེ་འདྲ་ཅིག་གོ་སྒྲིག་ཞུ་གི་ཡིན་ཟེར་ནས་ཨ་ནི་ལྕམ་ནན་སི་པེ་ལོ་སི་ལྷན་རྒྱས་གདན་འདྲེན་ཞུ་ཡ་ཨ་ནི་བཀའ་མོལ་དེ་འདུག་སེ་བྱུང་བ་རེད། ད་གཙོ་བོ་དེ་ད་རིང་དེ་ཁོང་ཚོ་ཕ་གིར་ཕེབས་པའི་སྐབས་ལ་སྤྱི་བཏང་གི་གྲོས་ཚོགས་འཐུས་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཐའེ་ཝན་ལ་ཕེབས་པ་ཡིན་ན་ག་བ་ལ་ཕེབས་པ་ཡིན་ན་ད་ག་རང་གི་གོ་བརྡ་ཅིག་སྤྲད་ཀྱི་ཡོད་རེད། སོ་སོ་སོ་ད་རིང་ཚོགས་ཆུང་ད་རིང་ཀོ་ཌེལ་ལབ་ཀྱི་རེད་བ། Congressional Delegation ཟེར་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དེ་ཕེབས་ཡ་དེའི་ནང་ལོགས་ལ་མའི་ཁལ་མེ་ཁོལ་ཁོ་རང་གཅིག་པུ་མ་ཡིན་པའི་གྷྲེ་གྷོ་རི་མིག་སི་གིས་ཕེབས་ཀྱི་ཡོད་དུས་ཙམ་པ་ལ་ད་འདི་ན་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་གི་འགོ་ཁྲིད་གཉིས་ཆགས་འགྲོ་གི་ཡོད་རེད། ཕྱི་འབྲེལ་ཚོགས་ཆུང་གི། དེ་ཡིན་དུས་གྲོས་ཚོགས་འོག་མ་ཆ་ཚང་ཅིག་ཨ་ནི་བོད་དོན་རྒྱབ་སྐྱོར་ཡོད་པའི་གི་རྣམ་པ་སྟོན་ཡ་དང་ཁྲིམས་འཆར་དེ་ལ་བལྟས་པ་ཡིན་ན་ཨ་ནི་གྲོས་ཚོགས་གོང་མའི་ནང་ལོགས་ལ་ཚོགས་ཆུང་ནང་ལ་ཡིན་ནའི་རེད། ལྷན་ཚོགས་ནང་ལ་གཉིས་ཀ་ལ་ཡ་སྤྱི་མོས་ཀྱི་ཐོག་ནས་ཕྱིན་པ་རེད་བ། ལགས་སོ། ད་ཁྲིམས་འཆར་དེ་གི་དམིགས་ཡུལ་གཙོ་བོ་དེ་ན་བོད་རྒྱའི་འབྲེལ་མོལ་ལ་སྐུལ་འདེད་བྱེད་ཡ་གི་ཐབས་ཤེས་ཅིག་རེད། ད་ཡིན་པ་ཡིན་ན་ར་རྒྱ་ནག་གཞུང་གིས་ཁ་སང་བདུན་ཕྲག་གཉིས་ཤིག་གི་སྔོན་ན་ཡིན། ཨ་ནི་ཁོ་རང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་དོན་དག་མ་གཏོགས་བོད་གཞུང་ཟེར་ཡ་ཅིག་དང་དེ་འདྲའི་ཅིག་ཁྱོན་ནས་ངོས་ལེན་འདྲ་མེད་འདྲ་སྐད་ཆ་ཡ་བཤད་ཀྱི་མེད་ཟེར་ཤུགས་ཆེན་པོ་ཅིག་བཤད་བསྡད་ཀྱི་འདུག་བ། དེ་ཅིག་དེ་སྒང་ལ་ཅིག་རྒྱ་ནག་གཞུང་ལ་ད་བོད་དོན་སྐོར་ལ་ད་ལྟ་སྐད་ཆ་བཤད་ཡ་གི་འདོད་པ་མེད་ཡ་ཅིག་གསལ་བོ་རེད། དེ་དང་མཉམ་དུ་ཡང་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་གནད་དོན་བཤད་མཁན་ཟེར་ཅིག་གསུང་གི་ཡོད་རེད། དེ་བཞིན་ད་ཐེངས་ཀྱི་ཁྲིམས་འཆར་འདི་གི་ཨ་ནི་བོད་རྒྱ་གི་འབྲེལ་མོལ་ལ་ནུས་པ་ག་འདྲ་ཞིག་ཐོན་གི་རེད། ད་དེ་ཁོ་རང་ཚོ་ད་ལྟ་གསུངས་བསྡད་ཡ་དེ་ད་ཕལ་ཆེར་ཟླ་བ་གཅིག་གཉིས་ཤིག་འགྲོ་གི་ཡོད་ཀྱི་རེད། བྱང་ཐང་ལ་གསུང་ཡ་དེ་དེ་ངས་ཁ་སང་སྔོན་མ་ཚོགས་འདུ་དེ་ནས་ཁ་ཤས་ཞུས་པ་ཡིན། དེ་གསར་པ་དེ་ནས་གལ་མ་རེད། དེ་ལོ་20 30་སྔོན་ནས་གཟིགས་དང་རྣམ་པ་ཚོ་ཚིག་ད་ག་རང་བེད་སྤྱོད་བཏང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་གནད་དོན་རེད་མ་གཏོགས་ཅིག་གི་ཟེར་ཡ་དང་རྒྱལ་བ་རིན་པོ་ཆེ་གི་ཉེ་འཁྲིས་ལ་ཡ་ཨ་ནི་མི་ཁ་ཤས་ཅིག་གི་ཆེད་དུ་དང་ཨ་ནི་རྒྱལ་བ་རིན་པོ་ཆེ་མ་གཏོགས་བཀའ་མོལ་གནང་གི་མེད་གསུང་ཡ་དང་དེ་ཚོ་དྲན་ག་དེ། སྔོན་མ་ནས་བཤད་བསྡད་ཀྱི་ཡོད་རེད། ཨ་ནི་བཙན་བྱོལ་བོད་གཞུང་འདི་སུ་གཅིག་གིས་ངོས་ལེན་བྱེད་ཀྱི་ཡོད་མ་རེད་ཟེར་ཡ་དང་། ཨ་ནི་བོད་ཀྱི་ལོ་རྒྱུས་གནས་བབ་ཐོག་ནས་ཡིན་ན་ད་ག་རང་རེད་བ། ཁོང་ཚོས་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་ཡ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བཅུག་དུས། ཨ་ནི་བོད་རང་བཙན་ཡིན་པའི་གི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་དེ་ལ་ངོས་འཛིན་བྱེད་མཁན་ཅི་ཡོད་མ་རེད་ཟེར་ནས་ཁོང་ཚོས་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ད་ལྟ་ང་ཚོས་ལས་ཀ་བྱས་བསྡད་ཡ་དེ། རྒྱ་ནག་འདི་གླང་གོག་འདྲ་བོ་བརྩིས་པ་ཡིན་ན་དེའི་རྭ་ཅོ་ནས་ཟིན་བྱས་ང་ཚོ་ཅིག་ཐོབ་རྒྱུ་ཡོད་པའི་སྐད་ཆ་རེད། ད་ཐོབ་ན་མ་ཐོབ་ནས་ཐོབ་མ་ཐོབ་ཟེར་ཡ་དེ་གནས་ཚུལ་ཁག་ཁག་ཅིག་རེད་མ་གཏོགས། ད་ལྟ་སྲིད་སྐྱོང་མཆོག་གིས་གསུངས་སོང་། རྒྱ་ནག་གཞུང་གིས་བཤད་བསྡད་ཡ་དེ་ད་སྔོན་མ་ནས་རེད་ཟེར། བདེན་པ་རེད། དེ་ཕྱི་ལོ་1979་ལོ་ནས་ཁོ་ཚོ་ལ་འགྱུར་བ་གཅིག་ར་ཕྱིན་ཡོད་མ་རེད། ད་བོད་ཀྱི་དོན་དག་བཤད་ཡ་ཞིག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་དོན་དག་བཤད་ཡ། ཡིན་ནའང་ང་ཚོ་བོད་ཀྱི་ཕྱོགས་དེ་འདི་སྒང་ལ་འགྱུར་བ་གང་ལ་གང་འཚམ་ཅིག་ཕྱིན་ཡོད་རེད། ད་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་ད་ལྟའི་སྒང་ལ་ཕྱི་ལོ་1987་ལོ་ཨ་རིའི་གྲོས་ཚོགས་ནང་ནས་ཞུ་བའི་དོན་ཚན་ལྔ་གི་ཅིག་ཡོད་རེད། དེ་རྗེས་འདི་སི་ཏྲ་སི་སྦག་གི་ཅིག་ཡོད་རེད། དེའི་རྗེས་ནས་ཡིན་ན་ཨ་ནི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཡིན་པའི་སྐབས་དེ་ལ་ནི་བོད་ས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐུབ་ཀྱི་ཡིག་ཆ་ཅིག་ནས་བོད་ནས་ད་གང་ལ་གང་འཚམ་ཅིག་ཡིག་ཆ་ཚང་མ་ཞིབ་བསྡུར་བྱས་ན་འགྱུར་བ་གང་འཚམ་གང་ལ་གང་འཚམ་ཅིག་ཕྱིན་བསྡད་ཡོད་རེད། དེ་བྱས་དུས་སྒང་ལ་ད་ད་འདིའི་ཆ་ལ་ང་ཚོ་དེ་ལས་མར་འབབ་ཡ་ར་དེ་འདྲའི་བྱུང་གི་རེད་བས། རྒྱ་ནག་གི་ཅིག་སྐད་ཆ་བཤད་གི་འདོད་པ་བྱུང་བས་ན། ད་ལྟ་མར་བབས་མ་བབས་སྐད་ཆ་དེ་འདྲའི་གང་ཡང་ཡོད་མ་རེད། ཨ་ནི་ད་ལྟའི་རིང་ག་ངས་ད་ཐེངས་མང་པོ་ཞུས་ཟིན་པ་ཡིན། དེ་ད་ལྟའི་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འོག་གི་གཞུང་འདིའི་གི་བྱེད་སྟངས་འདི་གའི་ཚང་མ་ལོ། ཨ་ནི་ད་ཁོ་རང་ཚོའི་གི་ལྟ་སྟངས་ཀྱི་ཐོག་ནས་ང་ཚོ་བོད་པ་ཚོ་ལ་གྲངས་ཉུང་མི་རིགས་ཟེར་ཡ་ད་དེ་ཚོ་ཅིག་ལབ་བསྡད་ཀྱི་ཡོད་དུས། གྲངས་ཉུང་མི་རིགས་ཁོ་རང་མེད་པ་བཟོས་བཞག་པ་ཡིན་ན་གྲངས་ཉུང་མི་རིགས་ཀྱི་གནད་དོན་ཡོད་མ་རེད། ཡོང་གི་མ་རེད་ཟེར་ཡ་གི་སྲིད་བྱུས་འདིའི་འོག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་མར་ཟག་ས་ཟེར་མཁན་ཡོད་མ་རེད། ད་ལྟ་དུས་ཚོད་དེ་ཁ་ཤས་ཀྱིས་ད་ཁྱེད་ཚོ་དཔེ་དེ་རྒྱལ་སྤྱིའི་ནང་ལོགས་ལ་ཕྱིན་བྱས་རྒྱབ་སྐྱོར་མང་པོ་ཅིག་འཚོལ་གནད་དོན་མང་པོ་ཅིག་ཡོང་ཡོང་དུས་ཁྱེད་ཚོ་གྱོང་གུན་རག་གི་མ་རེད། གྱོང་གུན་རག་པ་ལ་ཨ་ལས་གྱོང་གུན་རག་ཡ་གི་ཅིག་དགོས་རེད་བ། ད་ལྟ་ང་ཚོ་དཔེ་ད་ག་རེ་ཟེར་དགོས་རེད། གཏིང་གཅིག་ལ་མར་ཐིམ་བསྡད་ཡོད་རེད། དེ་ནས་ཡར་ཐོན་ན་མ་གཏོགས་ཅིག་གིས་ད་མར་འཛུལ་ས་ལམ་ཁ་ཟེར་མཁན་ཡོད་མ་རེད། དེ་ཡིན་དུས་ད་ལྟའི་གོ་སྐབས་འདི་ལ་ ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་དོན་རྒྱབ་སྐྱོར་འཚོལ་ཐུབ་ཡ་དང་། ཨ་ནི་རྒྱ་ནག་ཁོ་རང་ཚོ་གི་བྱེད་བབ་ལ་བརྟེན་ནས་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་རྒྱ་ནག་གི་ལྟ་སྟངས་ཀྱི་ཐོག་ནས་ཡང་ང་ཚོ་བོད་པ་ལ་རྒྱབ་སྐྱོར་ཡོང་བསྡད་ཡ་དེ་འདྲས། ད་གང་ལྟར་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན། ཨ་ནི་བོད་པའི་གི་གནད་དོན་ལ་ཁེ་ཕན་ཡོང་ཡ་གི་འབད་བརྩོན་བྱེད་ཡ་དེ་ད་ལྟ་ང་ཚོ་གོ་སྐབས་བཟང་ཤོས་ཤིག་རེད་བསམ་གྱི་འདུག་ལགས་སོ། ད་སྲིད་སྐྱོང་མཆོག་གིས་འདས་པའི་ཟླ་བ་ཁ་ཤས་རིང་དེ་འདྲ་ཞིག་གསུངས་སོང་། རྒྱ་ནག་གཞུང་དང་མཉམ་དུ་གཞུང་འབྲེལ་མ་ཡིན་པའི་ད་ལྟག་སྒོ་དེ་བ་ནས་འབྲེལ་བ་ཡོད་ཟེར་ནས། ཡིན་ན་ར་རྒྱ་ནག་ཕྱོགས་ནས་དེའི་འབྲེལ་བ་དེ་མེད་ཟེར་ནས་དེ་འདྲ་གསུངས་བསྡད་ཀྱི་འདུག་རྒྱ་ནག་གི་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་གིས་ཟླ་བ་གཉིས་ཀྱི་གོང་ཡིན་ན་ཅིག་གསུངས་ཡོད་རེད། ཨ་ནི་ད་ལྟའི་ཆ་ཡིན་ན་ཅིག་གཞུང་འབྲེལ་མ་ཡིན་པའི་ཡང་འབྲེལ་བ་དེ་འདྲའི་ག་འདྲ་ཡོད་ན་དེ་དང་དེ། སྔས་མ་ཡོད་པ་ནང་བཞིན་མུ་མཐུད་འགྲོ་བསྡད་ཡོད་རེད། དེ་ཁོ་ཁྱད་པར་གང་ཡང་ཡོད་མ་རེད། ད་ཡིན་ན་ཁོ་གཞུང་འབྲེལ་མ་ཡིན་པ་རང་ཡིན་དུས་ཙམ་པ་གཞུང་འབྲེལ་མ་ཡིན་པ་རེད་བ། ཨ་ནི་དོན་དག་གཙོ་བོ་དེ་ཁོ་རང་ཚོ་ག་རེ་བསམ་གྱི་འདུག་དེ་ཚོ་ང་ཚོ་ཚུར་གོ་བརྡ་སྤྲད་དང་ང་ཚོའི་ཕར་གོ་བརྡ་སྤྲད་དགོས་དེ་འདྲས་ཅིག་རེད། ད་གཙོ་བོ་དེ་གང་ལྟར་མ་འོངས་པར་གནས་སྟངས་ཡར་རྒྱས་ཅིག་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ཅིག་འབྲེལ་མོལ་སླར་གསོ་ཡོང་ས་རེད་ཡོང་ས་མ་རེད་ཟེར་དེ་ཚོའི་གི་ལམ་ཁ་ཅིག་བཞག་དགོས་ཀྱི་ཡོད་དུས། ད་འབྲེལ་མཐུད་དེ་མུ་མཐུད་ནས་ཉར་ཡ་གལ་ཆེན་པོ་རེད་རྩིས་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། ཅིག་གི་ད་ལྟའི་སྐབས་ལ་ཡང་རེ་བ་ཆེན་པོ་རྒྱག་གི་མེད་ཟེར་ནས་གསལ་པོ་བྱས་ནས་ཞུས་ཡོད། ད་ལྟ་བར་དུ་རྒྱ་ནག་གཞུང་གི་བྱེད་སྟངས་ལ་བལྟས་པ་ཡིན་ན་རེ་བ་ཆེན་པོ་རྒྱག་ཡ་ཁག་པོ་རེད་ཤག་ད་སྲིད་སྐྱོང་མཆོག་ལ་འདས་པའི་ཟླ་བ་ཁ་ཤས་རིང་འཛམ་གླིང་གི་ས་ཕྱོགས་ག་ས་ག་བ་ལ་ད་སྐོར་སྐྱོད་བྱས་ན་རེད། ཕར་ཕེབས་བྱས་ནས་བོད་དོན་སྐོར་ལ་ཞུ་གཏུག་བྱས་ན་རེད། ད་ལས་འགུལ་མང་པོ་ཅིག་སྤེལ་ཡོད་པ་རེད། དམིགས་བསལ་གྱི་ཧྥ་རན་སི་ལ་ཕར་ཕེབས་དུས་སྒང་ལ་ནི་ཧྥ་རན་སི་གི་སྲིད་འཛིན་ལ་ཅིག་མཇལ་ཡ་དེ་འདྲའི་གོ་སྐབས་ཅིག་བྱུང་བ་ད་སྤྱི་ཚོགས་ཀྱི་ལམ་ཁ་ན་མང་པོ་ཡོང་གི་འདུག་བ། དེ་བྱས་དུས་སྒང་ལ་ད་དངོས་གནས་ཀྱི་ཅིག་ཡོ་རོབ་ཀྱི་རྒྱལ་ཁབ་ཆེ་ཤོས་དེ་འདྲའི་ཅིག་གི་སྲིད་སྐྱོང་སྲིད་འཛིན་ཅིག་ང་ཚོ་སྲིད་སྐྱོང་མཇལ་དུས་སྒང་ལ་ཅིག་རྒྱལ་སྤྱི་གི་དོ་སྣང་ར་བྱེད་ཀྱི་འདུག་ད་རྒྱལ་སྤྱིའི་སྒང་ནས་བོད་ཀྱི་གནད་དོན་འདི་ལ་ཅིག་ག་རེ་ཟེར་དགོས་རེད། དོ་སྣང་གསར་བ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་ཚོ་གི་ཅིག་རྒྱལ་སྤྱིའི་སྒང་གི་བོད་ཀྱི་གནད་དོན་གྱི་སྒང་ད་ལྟ་ཅིག་ཧྥ་རན་སི་གི་སྲིད་འཛིན་མཇལ་ཡ་རེད་ན་རེད། ད་ལྟ་གཟེངས་རྟགས་ཐོབ་ཡ་རེད། འདི་ཚོ་ཚང་མ་གི་ཅིག་གོ་བརྡ་འདྲ་བོ་ག་རེ་སྤྲོད་ཀྱི་ཡོད་བསམ་གི། ད་དེ་གོ་བརྡ་དེ་རྒྱ་ནག་ག་སྤྲོད་ཀྱི་ཡོད་རེད། ཡང་ཁོ་རང་ཚོ་གི་ཅིག་ཆབ་སྲིད་ཀྱི་གནས་བབ་ཅིག་གི་སྒང་ནས་ད་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཚོ་ད་གཙོ་བོ་རྒྱ་ནག་ལ་གོ་བརྡ་སྤྲད་ཡ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ག་ཟེར་ན་དེ་མང་པོ་ཅིག་གི་བསམ་བློ་ནང་ལོགས་ལ་ཡང་སྔོན་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕར་ཚུར་ཞབས་སོར་འཁོད་པའི་སྐབས་ལ་ཡིན་ནའི་ག་དུས་ཡིན་ནའི་རྒྱ་ནག་གཞུང་དགག་པ་བརྒྱབ། ཨ་ནི་ཁོང་ཚོ་ཡིན་ནའི་ཅིག་གཟབ་གཟབ་འདྲ་བོ་བྱས་བསྡད་ཡ་དང་། དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་དེ་རྒྱ་ནག་ཁོ་རང་ཚོའི་ངོས་ནས་ཧ་གོ་གི་ཡོད་རེད། ཁོང་ཚོ་དགག་པ་རེ་རེ་བརྒྱབ་དུས་ཙམ་པ་ལ་ང་ཚོ་ལ་དྲིལ་བསྒྲགས་བྱས་ཡོང་བསྡད་ཀྱི་ཡོད་རེད་བ། ད་ཁོ་ཕྱོགས་གཉིས་ཀ་ནས་ལྟ་བསྡད་དགོས་རེད། ད་ལྟའི་དེ་ལས་ང་ཞུ་འདོད་པ་ཅིག་ག་རེ་བྱུང་ཟེར་ན། ང་ཚོའི་གི་གནས་ཚུལ་དེ་འདྲ་བྱུང་བའི་སྐབས་ལ་མཚམས་མཚམས་ད་ལས་ཀ་མང་པོ་ཅིག་ང་ཚོ་ཐབས་ཇུས་དང་ལྡན་ནས་འགྲོ་གི་ཡོད་རེད། ཁག་ཅིག་ང་ཚོས་མ་འགྲིག་པ་ཡིན་ནའི་ཅིག་རང་བཞིན་གྱིས་འགྲུབ་ཡོང་ཡ་བྱུང་བ་དེ་ངས་ག་དུས་ཡིན་ནའི་ལྷ་ཆོས་སྐྱོང་སྲུང་མ་ཚོས་གྲོགས་འཕྲིན་ལས་ཡོད་ཟེར་ནས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་དངོས་གནས་གྲོགས་འཕྲིན་ལས་འདུག་བསམ་བསམ་འདྲ་བོ་ཞིག་ད་དེ་འདྲ་ཅིག་མིན་པ་ཡིན་ན་གཞན་པ་གྲོགས་འཕྲིན་ལས་ག་འདྲ་ཅིག་བརྩི་དགོས་ཀྱི་རེད་ཟེར་ཡ་གི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས། ག་རེ་ཟེར་དགོས་རེད་ད། ང་ཚོའི་ངོས་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་འབད་བརྩོན་བྱེད་ཡ་དེ་གོ་སྐབས་དང་སྟབས་བསྟུན་ནས་གནད་དོན་ག་རེ་ཡིན་པ་ཡིན་ནའི་ཞིབ་འཇུག་བྱེད། ད་འདི་ལ་གོ་སྐབས་ག་རེ་འདུག་གདོང་ལེན་བྱེད་དགོས་ཡ་ག་རེ་འདུག་དེ་ཚོ་དབྱེ་བ་ཕྱེ་བྱས། ད་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་མདང་དགོང་ཨ་ནི་ལྕམ་སྐུ་ནེན་སི་པེ་ལོ་སི་གིས་གསུང་ཡ་དེ་ང་ཚོ་ཐབས་ཇུས་དང་ལྡན་པའི་ལས་ཀ་བྱེད་ཀྱི་འདུག་ཟེར་ཡ་དེ་ལས་ཀ་ག་རེ་བྱས་པ་ཡིན་ནའི་ཚོགས་འདུ་ཚོགས། འབྲེལ་ཡོད་ཚང་མ་དེ་ཝ་ཤིང་ཊོན་ཡིན་པ་ཡིན་ན་ICT་དང་དོན་གཅོད་ལས་ཁུངས་དང་ཨ་ནི་ཕ་གིའི་གྲོས་ཚོགས་འཐུས་མི་དང་ཚང་མ་ང་ཚོ་ལོ་རྟག་པར་རེ་ཐབས་ཇུས་ཚོགས་འདུ་རེ་རེ་ཚོགས་བྱས། ཨ་ནི་ལོ་འདིའི་ནང་ལོགས་ལ་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་མར་བྱེད་ཀྱི་ཡོད་དུས་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། ད་ང་ཚོ་བ་ཊན་གཅིག་མནན་པ་མིན་གློག་ག་རེ་འབར་གྱི་ཡོད་མེད་དེ་ཤེས་བྱས་ང་ཚོ་ལས་ཀ་བྱེད་དགོས་རེད་མ་གཏོགས་གཞན་པ་ང་ཚོ་ཡར་རྒྱུག་མར་རྒྱུག་མང་པོ་ཞེ་པོ་བྱས་ཨ་ནི་དོན་དག་མ་འགྲུབ་པ་བྱས། ཨ་ནི་ཐང་ཆད་བྱས་འདུག་བྱས་བསྡད་ཡ་དེ་ཡོང་གི་རེད། ད་ད་ལྟ་བཀའ་ཤག་སྐབས་16་པའི་གི་ག་ཚོད་ཐུབ་ཐུབ་ཅིག་གནས་ཚུལ་རྒྱུས་ལོན་བྱས། ཨ་ནི་ང་ཚོ་རེ་བ་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་དེ་ཚང་མ་བལྟས་བྱས་ཐབས་ཇུས་དང་ལྡན་པའི་ཐོག་ནས་འགྲོ་ཐུབ་ཡ་སྒང་ལ་འབད་བརྩོན་ཞུ་བསྡད་ཀྱི་ཡོད། རེད། ད་ད་ཚང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཕེབས་ཡ་དེ་གཙོ་བོ་དེ་ན་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཚོགས་པ་གི་གཟེངས་རྟགས་ཕུལ་ཡ་དེ་བཞེས་ཀྱི་ཡོད་པ་རེད། ད་དེ་དང་ད་དེ་ཉི་མ་གཅིག་ལ་རེད། ད་སང་ཉིན་གནངས་ཉིན་སང་ཉིན་གཅིག་ལ་སྲིད་སྐྱོང་ཕར་ཕེབས་ཀྱི་ཡོད་ས་རེད། དེ་དང་ཡང་དེ་བ་གི་དེ་གཞན་པ་གི་མཛད་འཆར་འདྲ་དེ་འདྲའི་ག་རེ་ཡོད་ན་ད་ཚང་། ད་དེ་ནམ་རྒྱུན་ཡིན་ན་ཨ་རི་ལ་ཐེངས་མ་གཅིག་བཅར་ཚར་བའི་འཛམ་བུ་གླིང་ཕྱེད་ཀ་ཡོང་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་བོད་རིགས་ཚོགས་པ་ཁག་ཅིག་ད་ད་ལྟ་ཐེངས་གཉིས་པ་དེ་བཅར་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་བྱས་ན་བསམ་པ་རེད། དེ་ཡིན་ནའི་ད་ད་རིང་ལས་རིམ་གཉིས་ཀྱི་བར་ལ་ཁེལ། ཚེས་11་ཉིན་མོ་དེ་ལས་བྱེད་ཟུར་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་དང་འདུག་བྱེད་དུས་ཙམ་པ་ཡང་ལས་བྱེད་ཟུར་པ་ཚོ་ལ་ཆེ་བསྟོད་ཀྱི་ཆེད་དུ་ཕ་གིར་ཡིན་གཅིག་མིན་གཅིག་བསྡད་དགོས་ཡ་དང་བརྟན་བཞུགས་ལ་བཅར་དགོས་ཡ་གནས་ཚུལ་ཞིག་ཨ་ནི་ཚེས་12་ལ་ཚུར་ཐོན་བྱས་ད་13་དེ་འབྱོར། ཨ་ནི་སང་ཉིན་ད་ད་རིང་14་རེད་པ། སང་ཉིན་ཕར་རྒྱ་གར་ལ་ཐོན་བྱས་ཡང་སྐུ་ཚབ་ཚོགས་ཆུང་ཕར་མ་ཕེབས་སྔོན་ནས་ང་ཚོ་ཕ་གིར་ཕེབས་བསུ་གྲ་སྒྲིག་བྱེད་དགོས་ཀྱི་རེད་པ། རེད། ད་ལྟ་སྐུ་ཚབ་ཚོགས་ཆུང་སོང་སོང་། ད་ལྟ་སྐུ་ཚབ་ཚོགས་ཆུང་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དེ་རེད། ཁོ་ཚོ་རྡ་རམ་ས་ལ་ག་དུས་ཕེབས་ཀྱི་ཡོད་རེད། རྡ་རམ་ས་ལ་ག་དུས་བཞུགས་ཀྱི་ཡོད་རེད། ད་ད་ལྟའི་ཆར་བྱས་པ་ཡིན་ན་ཚེས་18་བྱས་19་ལ་ཕར་ཕེབས་ཡ་རེད། དེ་ཡིན་དུས་ཕལ་ཆེར་ངས་གོ་ཡ་བྱས་པ་ཡིན་ན་ཁོང་རྣམ་པ་ཚོ་ད་རིང་ཐོན་གྱི་ཡོད་པའི་སྐད་ཆ་འདུག་ཡང་ལུང་པ་གཞན་པ་ཁ་ཤས་ལ་ཕེབས་ཀྱི་ཡོད་རེད། རེད། དེ་ཡིན་ཙང་རྡ་རམ་ས་ལ་གཅིག་པུ་ཆགས་ཀྱི་ཡོད་མ་རེད། ལགས་སོ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ང་ཚོ་བཅར་འདྲི་གོ་སྐབས་གནང་བ་ལ་ངས་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་།